ད་ཅི་དོལ་རྒྱལ་ཚོགས་པ་འདི་དེ་ཁ་སང་ཕ་གིར་ངས་ལབ་ཡིན་ལ། དེ་སྙིང་རྗེ་ཨ། གང་ལྟར་ལོ་400་ཅིག་གི་ད་ལོ་རྒྱུས་ཡོད་པའི་ཆགས་བསྡད་ཡོད་རེད། ཤེས་ཀྱི་ཡོད་མ་རེད་པ། ད་ང་རང་ཆ་བཞག་ནས་འོ་ད་དངོས་ཡོད་གནས་ཚུལ་མ་ཤེས་པ་བྱས་ཨ་ནི་གྲོང་མོ་ནས་ངས་ཨ་ནི་དོལ་རྒྱལ་བསྟེན་པ་རེད། ཅིག་གིས་དཔེ་ཆོས་སྐྱོང་སློབ་དཔོན་གལ་ཆེན་པོ་ཞིག་བརྩིས་བྱས་ངས་བསྟེན་པ་རེད། དེ་ནས་རྒྱ་གར་ལ་སླེབས་ནས་ཨ་ནི་70་དོན་གྲངས་ནང་ནས་ད་60་རེ་གྲངས་60་སྨད་དེ་བ་ཨ་ནི་70 71་དེ་བ་ཨ་ནི་ང་དེ་དོགས་པ་བྱུང་། འགོ་སྟོད་ལ་གནས་ཆུང་གི་ཨ་ནི་ཨ་སྲས་འཁྱམ་པོ་ཟེར་ནས་གནས་ཆུང་གིས་གསུངས་སོང་། ཨ་སྲས་འཁྱམ་པོ་དོལ་རྒྱལ་ཟེར་བ་རེད་ཅེས་ཡིན་རེད་ཟེར། ཨ་ནི་མ་གསུངས་ལ་བྱས་དེ་རྙོག་དྲ་ཡག་དང་ཟེར། ཨ་ནི་གནས་ཆུང་གང་བཞུགས་རེད། དེ་ནས་ལོ་རེ་གཅིག་གཉིས་ཕྱིན་པའི་གཞུག་གུ་ཕག་གྲུ་བླ་མའི་ཞལ་ལུང་ཟེར་དེབ་ཅིག་ཐོན་རེད། ཨ་ནི་དེ་ང་ཚོས་བདེ་པོ་བྱུང་བ་བྱུང་། ཨ་ནི་ཉི་མ་ཞིག་གནས་ཆུང་ག་ཅིག་གནས་ཆུང་བཅར་འདྲི་ཞུ་དགོས་ནི་སྐད་ཆ་ཞིག་དེ་སྔ་ཁྱོད་རང་གིས་ཨ་སྲས་འཁྱམ་པོ་ཟེར་དུས་ངས་ཁ་ཁ་བདེ་པོ་ཞེ་པོ་བྱུང་ཨ། ཁྱེད་རང་གིས་ཁ་ཁ་བསྡད་སོང་། ད་ད་ཆ་ཤུགས་ལྡན་བསྟེན་མཁན་གྱི་ངོས་ནས་ཨ་ནི་དཔེ་དེ་དངོས་གནས་དྲང་གནས་ཀྱི་ད་ཆོས་ལུགས་འཐེན་འཁྱེར་འགྲོ་ཡག་གི་ད་གནས་ཚུལ་མང་པོ་ཅིག་ད་བཤད་ཡོང་གི་ཡོད་རེད། དགེ་ལུགས་པ་གཅིག་གིས་རྙིང་མ་བྱས་ན་ཤུགས་ལྡན་གྱིས་ཚར་བཅད་ཀྱི་རེད་ཟེར་ནས། དེ་ཡང་ད་ཕ་བུ་བླ་མ་ཞིག་ནང་གཞུང་ཞབས་དགོས་རོགས་བྱོས་རེད། བླ་མའི་དགོས་རོགས་བྱོས་རེད། དེ་ཚོ་ཐོན་སོང་བ་ས་ཨེ་ན་སྐད་ཆ་ད་ཕྱོགས་གཅིག་གིས་དེ་འདྲ་བཤད་ཀྱི་ཡོད་རེད། ཨ་ནི་ཕྱོགས་གཅིག་གིས་གནས་ཆུང་ཁྱེད་རང་ལ་ངས་ཁ་ཁ་སྡོད་ཟེར་ལབ་ཡིན་པ། ད་དེ་ངས་དྲང་པོ་ཆགས་ཀྱི་མི་འདུག་ད་ག་རེ་བཤད་ཡིན་བཤད་བཤད། ཨ་ནི་འོ་ད་འདས་པའི་ལོ་400་མ་ཟིན་དེའི་རིང་གི་ལོ་རྒྱུས་མང་པོ་ཅིག་བཤད་ཡོང་འདུག་ཨ་ནི་གལ་ཆེ་ཤོས་དེ་ཤུགས་ལྡན་བསྟེན་ན་དཔལ་ལྡན་ལྷ་མོ་འཁོན་གྱི་རེད་ཟེར་ནས། འོ་ད་འདི་ཟེར་གྱི་རེད། དཔལ་ལྡན་ལྷ་མོ་འཁོན་པ་ཡིན་ན་ད་འདི་ཡང་ཅིག་སི་རི་ཡ་སི་མེ་ཊར་རེད་པ། ད་གལ་ཆེན་པོ་ཞིག་རེད། ང་རང་ཆ་བཞག་ནས་ཨ་ཀ་མ་ཟེར་དེ་ལྷ་མོའི་བླ་མཚོ་ནས་བསྟེན་པ་རེད། ད་འདུག་ཟེར་ནས་ཟི་ལིང་གྲོང་གསེབ་ཆུང་ཆུང་ཞིག་ལ་སྐྱེས་པའི་སྤུ་གུ་ཅིག་ད་འདི་འདྲ་ཆགས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ནས་བཟུང་ཅིག་དཔལ་ལྡན་ལྷ་མོ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ལྷ་མོ་འཁོན་ཟེར་དེ་གལ་ཆེན་པོ་ཞིག་ད་ཆགས་ཀྱི་ཡོད་དུས་ཙང་ནས་ཨེ་ད། འདུག་ཟེར་ནས་ཨེ་ནི་ད་ངས་དོལ་རྒྱལ་བསྟེན་ཡག་དེ་ཨེ་ནི་མུ་མཐུད་ནས་བསྟེན་དང་མཚམས་འཇོག་བྱེད། འོ་ད་ཨེ་ནི་ངས་མོ་རྒྱབ་ཡིན། གཟའ་ཟླ་འདྲ་ཡིན། ད་ལྟ་རང་མཚམས་འཇོག་བྱེད་ཟེར་དེ་བབས་སོང་། ཨེ་འདུག་མཚམས་འཇོག་བྱེད་ད་བྱས་སོང་བ། དེ་ནས་དེའི་གཞུག་གུ་དགའ་ལྡན་བྱང་རྩེ་གྲྭ་ཚང་གི་བྱང་རྩེ་གྲྭ་ཚང་གི་སྲུང་མ་ལོ་རྒྱུས་ཀྱི་ཐོག་ནས་མ་དཔལ་ལྡན་ལྷ་མོ་རེད། ཨེ་ནི་བོད་པ་བྱང་རྩེ་གྲྭ་ཚང་ལ་བཀྲ་མི་ཤིས་པ་དེ་འདྲ་མང་པོ་ཡོང་གི་འདུག་ཟེར་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེར་ཐུགས་དམ་ཞུས་ཤག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་ཐུགས་དམ་བཀའ་ལན་དེ་བྱང་རྩེ་གྲྭ་ཚང་གི་སྲུང་མ་ལྷ་མོ་རེད། ལྷ་མོ་འཁོན་བཞག་ཟེར་ནས་དེ་བཀའ་སློབ་ཕེབས་འདུག་ཨ་ནི་བྱང་རྩེ་གྲྭ་ཚང་གི་གཞི་ནས་ང་ཡང་སྐད་ཆ་དྲིས་ནས་ད་ལྷ་མོ་འཁོན་བཞག་ཟེར་ནས་བཀའ་གནང་གི་འདུག་ཟེར་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ། ད་ལྷ་མོ་འཁོན་ཡག་གི་རྒྱུ་མཚན་གནད་འགག་རུ་ག་རེ་ཆགས་ཀྱི་ཡོད་མེད་ཟེར་ནས་ང་ཡང་སྐད་ཆ་དྲིས། ང་ཐུགས་དམ་བྱས། ཨ་ནི་ངས་གཟའ་ཟླ་དེ་ཟེར་ནས་ད་བྱང་རྩེ་གྲྭ་ཚང་ལ་ལྷ་མོ་འཁོན་ཡོད་དམ་མེད། འཁོན་ཡོད་ཟེར་ཐོགས་སོང་། ལྷ་མོ་འཁོན་ཡོད་ན། ཨ་ནི་རྒྱུ་རྐྱེན་གཞན་དག་གི་ཐོག་ནས་ལྷ་མོ་འཁོན་པ་རེད། ཤུགས་ལྡན་བསྟེན་པའི་དབང་གིས་ལྷ་མོ་འཁོན་པ་རེད་ཟེར་ད་རེད། ཨ་ནི་ཤུགས་ལྡན་བསྟེན་པའི་དབང་གིས་ལྷ་མོ་འཁོན་པ་རེད་ཟེར་འདི་བབས་སོང་། ད་འདུག་བྱས་ནས་ཨ་ནི་ག་ལེ་ག་ལེ་ལ་ཡ་བྱང་རྩེ་གྲྭ་ཚང་ངས་དེ་ཡོངས་གྲགས་བྱས་ཐུགས་དམ་བཀའ་ལན་ལ་མ་ཁྲིད། དེ་དུས་གསེར་ཀོང་རིན་པོ་ཆེ་ཡོད་རེད། ཨ་ནི་གྲྭ་ཚང་དེ་དུས་མཁན་པོ་བསམ་གཏན་རྒྱལ་པོ་ལགས་ཡོད་རེད། ཨ་ནི་ད་འཇག་ལ་བྱང་རྩེ་གྲྭ་ཚང་རེད་བ། ད་ཨ་ནི་ཁོ་རང་གཉིས་ཕེབས་ཤོག་ཟེར་བྱས་ཐུགས་དམ་འདུག་སེ་འབྱོར་སོང་། ཐུགས་དམ་བཀའ་ལན་ལ་ངས་དེ་བྲིས་ཀྱི་མེད། དོན་དག་དེ་འདྲ་བྱུང་སོང་ཨ་ཟེར་བ་རེད། དེ་ནས་ག་ལེ་ག་ལེ་ལ་མར་བྱང་རྩེ་གྲྭ་ཚང་གི་ལས་སྣེ་ཚོས་མར་ག་ལེ་ག་ལེ་ལ་མར་ཅིག་ཤེས་བྱས་ནས། བགྲེས་པ་ཚོས་མར་ཅིག་ཤེས་བྱས། དེ་ནས་ཨེ་ནི་ག་ལེ་ག་ལེ་ཁྱབ་རུ་ཆེ་ཆེ་ཆེ་རུ་ཕྱིན་བྱས་ད་འདུག་སེ་བྱུང་རེད། གཞུག་གུ་ཨ་ནི་ལྷ་མི་སྲུང་སྐྱོབ་ཚོགས་པ་ཟེར་དེ་ཚུགས་རེད་ད། ད་ལྷ་མི་སྲུང་སྐྱོབ་ཚོགས་པ་ཚུགས་ནས། ད་ཁོ་ཚོ་འགོ་སྟོད་དུ་སྐྱོན་བརྗོད་བྱས་ཏེ་མང་པོ་བྱུང་བ་རེད། དེ་དུས་ནས་བྱུང་བ་རེད། རྒྱལ་བ་རིན་པོ་ཆེ་རྫུན་མ་རེད་ཟེར་ཏེ། ང་ཁ་ཆེ་རེད། ཨེ་ནི་དེ་རྫུན་མ་རེད་ཟེར་དེ་དུས་ནས་སྐད་ཆ་བྱུང་བ་རེད་ད། ད་དེ་རིང་ཁ་སང་ཁོ་རང་ཚོས་གསལ་དུ་བཏང་འདུག་བ། དེ་ཡག་པོ་འདུག་ང་ཡང་ཁ་ཆེ་ཞྭ་མོ་ཁ་ཆེ་ཞྭ་མོ་གོན་འདོད་ཅིག་པར་ཅིག་འདི་ཡིན་འདུག་བ། དེ་ཧོ་ལན་ནས་ཅིག་དེ་ཁོ་ཚོ་ཁྱི་ཡོང་གི་དེ། ང་ཁ་ཆེ་ཞྭ་མོ་གོན་འདོད་ཅིག་དེ་ང་ཚོ་འཛམ་བུ་གླིང་ཁ་ལ་ས་ཆ་དང་དེ་རྒྱ་གར་གཙོ་བོར་གྱུར་པའི་ཅིག་དེ་ཆོས་ལུགས་འདྲ་མི་འདྲ་ལྷ་ཁང་འགྲོ་བསྡད་ཀྱི་ཡོད། ངས་གུས་ཞབས་བྱ་དེ་དག་ལ་ཨ་ནི་ཁ་ཆེ་ལྷ་ཁང་ཆེན་པོ་འདུག་ཁ་ཆེ་ཞྭ་མོ་མཆོད་ཡོང་གི་ཡིན་དེ་གོན་བསྡད་ཀྱི་ཡོད། ཟེར་བ། ཟེར་བ་ཁོ་ཚོ་འདི་པར་ཞིག་རག་ཤག་པར་ཞིག་བསྟན་བྱས་རྒྱལ་བ་རིན་པོ་ཆེ་ཁ་ཆེ་རེད་ཟེར། ཀ་ཤི་པས་ཕལ་ཆེར་ཤེས་ཀྱི་མེད་འགྲོ། སྔ་མོ་ལྷ་ས་འདི་ཟེར་མ། ཁ་ཆེ་གླིང་ག་ཕྱིན་ནས་བཱས། འདི་གོ་མྱོང་མེད། ཁ་ཆེ་གླིང་ག་ཕྱིན་ནས་བཱས་ཟེར་ནས་ཁ་ཆེ་གླིང་ག་ཟེར་གླིང་ག་ཡག་པོ་ཞིག་ཡོད་རེད། ཟེར། ཁ་ཆེ་གླིང་ག་འོ་དེ་བཱས་ཟེར་ད་འདི་ཧིན་དི་སྐད་རེད་ད་ཨུར་དུ་ནས་ཅིག་སྐད་རེད་དེ། ཁ་ཆེ་གླིང་ག་ཕྱིན་ནས་བཱས། གླང་གོག་འདམ་ལ་ཐིམ་ནས་བཱས། གླང་གོག་བསད་པ་འདྲ་བ་ཡུ་གླང་ཤ་ཟས་བྱས། ཡིན་ནའི་གླང་གོག་འདམ་ལ་ཐེབས་སོང་ཟེར་ད། བྱས་ཙང་ཡ་བ་ད་ཁ་ཆེ་རེད་ཟེར་དུས་ད་འདི་ཁྱད་པར་གྱི་མི་འདུག་ཟེར་འདུག་ཟེར་ནས་ད་ག་ད་ཁོ་ཚོ་མ་ཤེས་པ་རེད་པ་ཡིན་ཤག་ཨ་ནི་ངས་དེ་ང་སྐྱོན་བརྗོད་བྱེད་ཀྱི་ཟེར་ཟེར་ག་གེ་ཟེར་གྱི་མེད། ཁྱད་པར་ཁྱོན་ནས་མི་འདུག་སངས་རྒྱས་བཅོམ་ལྡན་འདས་ཡིན་ནའི་ཁ་འདོན་མཁན་སྐུར་བ་འདེབས་མཁན་ཡོད་རེད། དེ་ཡོང་གི་རེད་པ། ད་ཞི་བ་ལྷས་གསུངས་པ་ནང་བཞིན་ཁ་གཏོང་མཁན་ཟེར་དེ་སངས་རྒྱས་ལ་ཡོང་གི་ཡོད་རེད། ཨ་ནི་བདག་འདྲ་ངན་པས་སྨོས་ཅི་དགོས་ཟེར་ནས་ཨ་ནི་ང་ཚོར་ཁ་བཏང་ཡོང་གི་རེད་པ། དེ་ལས་ཁྱད་པར་ཁྱོན་ནས་མི་འདུག་ད་གང་ལྟར་དེ་ཡང་དོལ་རྒྱལ་དེ་འདི་བྱེད་ཀྱི་འདུག་བ། སེག་ཊེ་རི་ཡ། ཆོས་ལུགས་འཐེན་འཁྱེར་དེ་ཞེ་པོ་བཟོ་འདུག་ང་ལོ་གཉིས་ཀྱི་གོང་ལ་ཡ། ཁམས། དེ་འཛིན་རྩེ་དགོན་པ། འཛིན་རྩེ་དགོན་པའི་དབུ་མཛད་ཟུར་པ་ཡིན་ན་གཅིག་གིས་ང་ཐུག་ག་སླེབས་བྱུང་། སྤོ་བོ་ཟེར་གྱི་འདུག་དེའི་གོང་ལ་འཛིན་རྩེ་དགོན་པ་ཤུགས་ལྡན་བསྟེན་གྱི་ཡོད། ཤུགས་ལྡན་བསྟེན་པའི་སྐབས་ལ་ཡ་ཁོ་ཚོའི་ཉེ་འཁོར་ལ་ཡ་ས་སྐྱའི་དགོན་པ། མང་ས་སྐྱའི་དགོན་པ་རེད་ཤག་དེ་ནས་རྙིང་མའི་དགོན་པ། བཀའ་བརྒྱུད་དགོན་པ་ཅིག་ཡོད་ཡིན་ན་དེ་བྱས་ནས་དགོན་ཁག་17་ཙམ་ཡོད་ས། འོ་ད་དགོན་ཁག་17་དེ་དེ་འཛིན་རྩེ་དགོན་པའི་དོལ་རྒྱལ་བསྟེན་པའི་རིང་ལ་ཡ་འབྲེལ་བ་ཞེ་དྲག་ཡོང་གི་ཡོད་མ་རེད། འབྲེལ་བ་ཁྱོན་མེད་ཅིག་བསྡད་ཡིན། དགོན་པ་ཚོ་འབྲེལ་བ་མེད་ཙང་སྦྱིན་བདག་ཚོ་ཡ་ཨེ་ནི་སོ་སོ་བྱས་བྱས་འབྲེལ་བ་ཡོང་གི་མི་འདུག་ཨེ་ནི་ལོ་གཉིས་གསུམ་ཞིག་གོང་ནས་འཛིན་རྩེ་དགོན་པའི་དོལ་རྒྱལ་བསྟེན་ཡག་བཞག་པ་ཡིན། དེའི་དོལ་རྒྱལ་བསྟེན་ཡག་མཚམས་འཇོག་བྱས་ཚར་བའི་གཞུག་གུ་འཛིན་རྩེ་དགོན་པའི་ཉེ་འཁོར་ལ་ཡོད་བསྡད་པའི་དགོན་ཁག་17་ཚང་མ་ལོ་ད་ལྟ་ཐུགས་མཐུན་ཁྲིམས་གཙང་བྱས་བྱས་དུས་དུས་ལ་ཚོགས་བྱས་འདུག་བྱེད་ཀྱི་ཡོད། དེ་སྦྱིན་བདག་ཚོ་ཡང་ད་ཚང་མ་ལོ་པའི་འཆམ་པོ་མཐུན་པོ་ཞེ་པོ་ཡག་པོ་བྱུང་སོང་དེ་འདྲ་ཟེར་གྱི་འདུག་ད་དེ་འདྲ་ཡིན་དུས་དེ་བ་ད་ཆོས་ལུགས་འཐེན་འཁྱེར་བཟོ་ཡག་དེ་ཞེ་པོ་ཅིག་སྡུག་ཅག་འདུག་དེ་བཞིན་ཕ་བོང་ཁ་རིན་པོ་ཆེ་བླ་མ་བསམ་གྱིས་མི་ཁྱབ་པ་རེད། ང་ད་ག་ནས་ཧེ་རུ་ཀ་དངོས་རུ་ཞིག་རེད། རེད་དེ་ཡིན་ནའི་སྐུ་ཚེ་སྟོད་ལ་རིས་མེད་གནང་གི་འདུག་ག་དེ་དུས་སྐུ་མདུན་སྐུ་གོང་མའི་ཞེ་དྲག་མཉེས་པོ་ཡོད། གཟིགས་པ་ཆེན་པོ་འདུག་ད་སྐུ་ཚེ་སྨད་ལ་ཡང་ག་ལེ་ག་ལེར་དོལ་རྒྱལ་བསྟེན་པ་ནང་ཆགས། དེ་ནས་ད་ཆོས་ལུགས་འཐེན་འཁྱེར་དགེ་ལུགས་རྐྱང་རྐྱང་གསུང་ཡག་ཅིག་ཆགས་འདུག་ག་ཨ་ནི་ཆབ་མདོ་མར་ཕེབས་དེ་ནས་ཨ་ནི་རྙོག་དྲ་ཞེ་དྲག་ཞེ་དྲག་ཅིག་འཕྲད། དེ་དུས་ཨ་ད་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་དེ་ཨ་ད་མདོ་སྨད་ཨ་ད་གི་ཨ་ད་དགེ་བཤེས་མཁས་པ་དེ་བླ་མ་རེད། ཅེས་ག་ས་ཨ་ལགས་འཇིགས་མེད་དམ་ཆོས། དྲང་ངེས་ལེགས་བཤད་སྙིང་པོའི་འགྲེལ་པ་པོད་གཉིས་བརྩམས་མཁན་དེ། རྟོག་བདུན་གྱི་འགྲེལ་པ་ཅོག་རེད། ཞེ་དྲག་མཁས་པ་ཆེན་པོ་རེད། ཁོང་ལ་ཡང་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་ཕྱག་བྲིས་ཤིག་ཕུལ་གནང་འདུག་ག་ཕྱག་བྲིས་དེ་ཁོང་གི་རྣམ་ཐར་ཨ་ད་ང་ཚོ་ག་ས་ཡང་མཁས་པ་ཆེན་པོ་དེ་ག་ས་ག་ཚེ་བརྟན་ཞབས་དྲུང་། ཨ་ལགས་ཚེ་བརྟན་ཞབས་དྲུང་ཁོ་རང་རྒྱ་ཕྲུག་རེད་འདུག་བ། ཨ་ལགས་འཇིགས་མེད་དམ་ཆོས་ཀྱི་སློབ་མ་བྱས་ཞེ་དྲག་མཁས་པ་རེད་འདུག་བ། ཁོང་གིས་ཨ་ལགས་འཇིགས་མེད་དམ་ཆོས་ཀྱི་རྣམ་ཐར་བྲིས་བཞག་པ་ཞིག་ཡིན། འདིའི་རྣམ་ཐར་གྱི་ནང་ལ་འདི་འདུག་དེ། མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་ཨ་ལགས་འཇིགས་མེད་དམ་ཆོས་ལ་ཕྱག་བྲིས་ཕུལ་བཞག་པ་ཞིག་འོ་འདིའི་ནང་ལ་ཨ་ནི། སྐུ་ཞབས་ཕ་བོང་ཁས་ད་དེ་ཡིན་པ་ཞིག་ཡིག་ནང་ལོགས་ལ་ཡང་སྐུ་ཞབས་ཕ་བོང་ཁས་ད་མི་དགེ་ཁམས་ཁུལ་ལ་ཡང་ཨ་ནི། རྒྱལ་པོ་ཤུགས་ལྡན་སྐྱབས་གསུམ་ཀུན་འདུས་ལྟ་བུ་ལ་ཅིག་བརྩིས་པ་ནང་བྱས་ཞེ་པོ་ཅིག་གི་ད་བར་ཁྱབ་སྤེལ་གནང་སྟེ་དེའི་རྐྱེན་པས་སློབ་དཔོན་གྱི་སྐུ་ཆུ་ལ་གཡུག་ཡག་སོགས་ཅིག་བཀའ་ཐང་སྡེ་ལྔ་ཨ་ནི་ཉར་ཆོག་མ་རེད་ཟེར་སོགས་འདི་འདྲས་ཀྱི་ཨ་ནི་ཆོས་ལུགས་ཀྱི་དམ་སེལ་ཆེན་པོ་ཡོང་གི་འདུག་དེ་འདྲས་ཡིན་དུས་ཙང་ནས་ཨ་ནི་དེ་ཨ་ལགས་འཇིགས་མེད་དམ་ཆོས་ད་ནི་དགེ་ལུགས་ཀྱི་བླ་མ་ཆེན་པོ་རེད། སྐད་གྲགས་ཡོད་པ་ཅིག་རེད། མི་མཁས་པ་ཆེན་པོ་ཆགས་བསྡད་པ་རེད། ཨ་ནི་ཅིག་ཁྱེད་རང་གིས་ད་ག་ཅིག་དེ་འདྲས་མ་ཡོང་ཡག་ཅིག་ཐབས་ཤེས་གནང་ཐུབ་ཡག་བྱུང་ན་བཀའ་དྲིན་ཆེན་པོ་ཞེ་དྲག་ཡོང་བ་དེ་འདྲ་ཞུ་བ། དེ་ང་ཚོ་རྒྱ་གར་ལ་གསར་པ་བཟོས་མཁན་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་ཆོས་ལུགས་འཐེན་འཁྱེར་དེ་ཁྱོན་ཡག་པོ་མི་འདུག་དེ་ཤེས་སོང་། ང་ཚོ་དོལ་རྒྱལ་ཚོགས་པ་ཁོ་ཚོ་གྲས་ཚོགས་མི་རྙིང་པ་དེ་རེད། ང་ཁ་ཤས་ཤིག་ཐུག་གི་ཡོད་རེད། དེ་དུས་ཁོ་ཚོ་ཟེར་གི་འདུག་ཨ་ནི་ཁོ་ཚོ་ཚོགས་པའི་ནང་ཡོད་དེ། སྐལ་བཟང་རྒྱ་མཚོ་ལགས་ཀྱིས་བྲིས་བཞག་པའི་དེབ་འདི་རྐྱང་རྐྱང་མ་གཏོགས་དེབ་ཅིག་ནང་ཀློག་ཆོག་གི་མ་རེད། ཆོས་ལུགས་གཞན་དག་ལ་ཕར་བཞག་དགེ་ལུགས་ནང་ཆ་བཞག་ནས། སྐལ་བཟང་རྒྱ་མཚོ་ལགས་ཁོ་རང་གིས་བྲིས་བཞག་པ་དེ་མ་གཏོགས་ཀློག་ཆོག་གི་མ་རེད། ཡིག་འབྲུ་ཀློག་པ་ཡིན་ན་ཞེད་སྣང་ཞེ་པོ་ཅིག་ཀློག་དགོས་འདུག་ད་འདི་ཟེར་གི་འདུག་དེ་སྙིང་རྗེ། ད་དེ་ཁོ་རང་ཚོ་གྱོང་རག་རེད་ཤག་ད་དེ་ཁོ་ཚོས་ཁོ་ཐུག་ཙང་ནས་སྙིང་རྗེ་བསམ། ད་གང་འདྲ་བསམ་པ་ཞིག་དྲན་གི། ད་ཁྱེད་རང་ཚོས་ ཅིག་གི་སྤྲོ་ལངས་ཡག་ཚུལ་དུ་མ་བྱེད་ཨ། ཤེས་སོང་ཨ། ད་གལ་ཆེ་དེ་ངོ་ཤེས་པ་དུ་བྱུང་བ་ཡིན་ན། དངོས་ཡོད་གནས་ཚུལ་ག་རེ་ག་རེ་ཡིན་པ་དེ་འདས་པའི་ལོ་400ཅིག་རིང་ལ་ད་གནས་ཚུལ་དེ་བྱུང་བ་རེད། ཟེར་ད་དེ་ཡང་ད་དགེ་ལུགས་ཚོགས་པ་ནས་འདི་བཟོས་དེབ་བཟོས་ལོ་400འི་ལོ་རྒྱུས་ཆ་ཚང་ཉམས་ཞིབ་བྱས། ད་དེ་ཡང་ད་བོད་ཡིག་ནང་ད་པར་རྒྱབ་ཡོད་རེད། ཁོ་ཚོ་མི་ནི་མ་ཤོར་ནས་དེ་ཡང་ད་པར་ཕལ་ཆེར་ཡོད་རེད། བྱས་ནས་ཨེ་ནི་ད་དེ་དབྱིན་ཇིའི་ནང་ལ་དེ་འདུག་ཕལ་ཆེར་ཚར་ཡོད་མ་རེད། ད་རིམ་པས་ཀྱི་ད་ཚུར་ཐོན་ཡོང་གི་རེད། དེ་ཚོ་ཤེས་པ་བྱེད་ཤེས་སོང་ཨ། ཨེ་ནི་བར་སྐབས་ཅིག་ཕྱི་ནང་དུ་བྱས་ཏེ། དོལ་རྒྱལ་ཚོགས་པའི་ཨ་ད་མི་ཡོང་བྱས་དགེ་བཤེས་ལགས་བསད། ང་སྡོད་སའི་འཁྲིས་དེ་རེད། དེའི་གཞུག་རྒྱ་གར་གཞུང་གི་སྲུང་སྐྱོབ་དོན་དག་ལ་ཡ་ཨེ་ནི་ལྕགས་རི་ཟམ་པ་ག་རེ་དེ་ལྕགས་ཀྱི་ཟམ་པ་རིང་པོ་ཞིག་བཏང་། ཨེ་ནི་སྲུང་སྐྱོབ་མི་པར་དེ་འདྲ་ཞིག་ཁྱེར་ཟེར་སོང་། ས་དེ་འདྲ་ཡིན་དུས་མི་ཤེས་ད་ཁོ་ཚོ་ཨ་ད་སྔོན་མ་དགེ་བཤེས་བསད་ཚར་དགེ་བཤེས་ལགས་བསད་ཚར་རེ་གཞུང་དེ། ཤ་ཁོག་བདུན་ཕུལ་ཡ་ཡོད། དེ་འདྲ་ཞིག་ཡིག་བྲིས་སོང་བ་འདིར་ནས། ཤ་ཁོག་བདུན་ནང་ལ་ང་ཡང་ཡོད་འདྲ་དེ་ནང་ལ། རྒྱལ་བ་རིན་པོ་ཆེ་ཤ་ཁོག་དེ་ཕུལ་གྱི་ཡིན་ཟེར་བྱུང་བ་ད། ས་ད་དེར་སྐད་ཆ་འདི་ཅིག་ད་གཉིས་ཆ། ད་འདི་དངོས་ཡོད་གནས་ཚུལ་མ་ཤེས་པ་བྱས་ཨེ་ན་ཁོང་ཚོ་ཞུ་ཟེར་ད་དུ་ཅིག་འདུག་ཁ་ས་ཁ་ཉིན་ཕ་ལ་ཁོ་ཚོ་ངོ་རྒོལ་བྱེད་ནི་རེད། ངས་འདུག་ཟེར་བ་ཐལ་མོ་སྦྱར་ལག་པ་འདུག་བྱེད་ཀྱི་ཡོད། ལག་པ་འདུག་བྱས་པ་ནི་ཚུར་དེ་འདི་འདྲ་ཞིག་གི་མཛུབ་གུ་བཙུགས་ཏེ་ཞུ་བྱེད་ཀྱི་ཨེ་ཞུ་དེ་ངས་ཕར་འདི་འདྲ་བྱས་ཡོད། ཟེར་སྙིང་རྗེ་སྙིང་རྗེ་ཞིག་རེད་ཆགས་འོང་ག་ཁེ་མ་ཤེས་ཨེ་བོད་པ་རེ་ཟུང་རེ་ཟུང་འདུག་ད་དེ་ལས་ད་ཅི་ཡུལ་པའི་ཞེན་ཁོག་ཤེས་འོང་བྱས་བྱས་ག་གེ་ཤེས་མི་འདུག་ག་གེ་ཤེས་མི་འདུག་ད་ཕྱི་རྒྱལ་མི་དེ་དེ་བས་ཀྱང་ག་གེ་ཤེས་མི་འདུག་ག་གེ་ཤེས་མི་འདུག་ཟེར་དེ་སྙིང་རྗེ་རུ་ཡོད་རེད། སྙིང་རྗེའི་ཡུལ་གྱུར་ནག་ཕྱོགས་སྡིག་ཏོ་ཀུན་ཟེར་ནས་ལབ་ཡ་ནང་བཞིན་ཁོ་སྙིང་རྗེའི་ཡུལ་རེད། ཁྱེད་རང་ཚོ་དེ་སྤྲོ་ལ་ཡང་སོ་མ་བྱེད་ཨ་ཤེས་སོང་། སྙིང་རྗེ་སྒོམ་ཨ་ཤེས་སོང་། ཨ་ནི་གོ་སྐབས་བྱུང་ན་དངོས་ཡོད་གནས་ཚུལ་གསལ་བཤད་ཏག་ཏག་བྱེད་ཐུབ་ན་ཡག་པོ་ཡོང་གི་རེད། ཨ་དེ་ཅི་ལ་ཉན་འདོད་བྱུང་།